བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7པའི་ཚེས་པ་18་དང་ཕྱི་ལོ་2016་ལོའི་ཟླ་བ་9པའི་ཚེས་པ་19་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་སི་ཏྲ་སི་བྷག་གྲོང་ཁྱེར་ནང་ཚན་རིག་པ་དང་ལྷན་དུ་བགྲོ་གླེང་དང་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་པའི་སྐོར་དང་། ཕྱི་ལོ་2008་ལོའི་བོད་ཀྱི་ཞི་རྒོལ་ཆེན་མོའི་སྐོར་དེབ་བྲིས་པའི་ཉེས་དམིགས་འོག་བཙོན་འཇུག་བྱས་པ་གངས་སྐྱེས་སྒྲུབ་པ་སྐྱབས་ལགས་གློད་གྲོལ་བྱུང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་བོད་ཀྱི་སྨན་རྩིས་ཁང་གི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་འཆད་ཁྲིད་ལས་རིམ་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། ཤེས་རིག་བཀའ་བློན་མཆོག་གིས་གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཞེས་པའི་དེབ་ཕྲེང་10་དབུ་འབྱེད་གནང་བའི་སྐོར། བཀའ་དྲུང་ཡིག་ཚང་ནས་གནས་ཆུང་ཆོས་རྒྱལ་ཆེན་མོར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དང་འབྲེལ་བའི་སྤྱན་འདྲེན་ཞུས་པའི་སྐོར། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་བའི་སྐོར་དང་། བྱང་ཨ་རི་སྐུ་ཚབ་དོན་གཅོད་ནས་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་ཁག་ཅིག་ལ་དོན་ཁང་གི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བདུན་ཕྲག་སྔ་མའི་གཟའ་མཇུག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་སི་ཏྲ་སི་བྷག་གྲོང་ཁྱེར་ནང་ཚན་རིག་པ་དང་ལྷན་དུ་བགྲོ་གླེང་དང་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་སོགས་སྩལ་འདུག། གཟའ་སྤེན་པའི་ཉིན་གྲོང་ཁྱེར་དེའི་ནང་དད་ལྡན་མང་ཚོགས་8000་ལྷག་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ཆོས་འབྲེལ་སྩལ་བ་དང་། ཁ་སང་གཟའ་ཉི་མའི་ཉིན་གསུང་ཆོས་མཇུག་སྒྲིལ་དང་སྦྲགས་དད་ལྡན་པ་ཚོ་ལ་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་ཡོད་པ་རེད། ཉིན་རྒྱབ་ཏུ་༧གོང་ས་མཆོག་གིས་ས་གནས་མང་ཚོགས་ལ་ཆོས་ལུགས་ཀྱི་མཚམས་ལས་འདས་པའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་འདུག། སྐབས་དེར་ཐོག་མར་༧གོང་ས་མཆོག་གིས་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་ངོ་སྤྲོད་མཛད་པ་དང་། དེ་ནས་བཀའ་སློབ་ནང་གི་གཙོ་བོ་མགོན་པོ་མཆོག་གིས་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཡིན་སྟབས། འགྲོ་བ་མི་དུང་ཕྱུར་7་ཚང་མར་བྱམས་བརྩེ་ལྡན་པ་ཞིག་ཆགས་ཐུབ་པའི་ནུས་པ་ཡོད། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ཕྱི་དངོས་པོ་ཡར་རྒྱས་གཏོང་རྒྱུར་དམིགས་པ་ལས་ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུར་དོ་སྣང་བྱས་ཡོད་མེད། དེ་ལྟར་ཆོས་ལུགས་མི་འདྲ་བ་ཁག་གིས་དེའི་ཐད་ཞབས་འདེགས་སྒྲུབ་ཀྱི་ཡོད་ཀྱང་། ཆོས་ཁས་མི་ལེན་མཁན་མི་དུང་ཕྱུར་1་གིས་སེམས་ཀྱི་ཞི་བདེ་བསྐྲུན་ཐབས་སུ་ཆོས་ཕྱོགས་ལས་བཤད་པ་དེར་ཁས་ལེན་གྱི་མེད། དེར་བརྟེན་གནད་དོན་དེའི་ཐད་བསམ་ཤེས་དང་ཐུན་མོང་གི་ཉམས་མྱོང་། ཚན་རིག་པའི་ཉམས་ཞིབ་ཀྱི་གྲུབ་འབྲས་སོགས་གཞིར་བཞག་ཐོག་སློབ་གྲྭ་ཁག་གི་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སློབ་གསོའི་སྐོར་ལ་གཏན་འབེབས་སློབ་ཚན་ཞིག་གི་ཟིན་བྲིས་ཐོག་ཚན་རིག་པ་དང་ཤེས་ཡོན་མི་སྣ་ཁག་ཅིག་དང་ལྷན་དུ་ཕྱག་ལས་མཛད་བཞིན་ཡོད་སྐོར་བཀའ་སྩལ་འདུག། 7 billion human beings all have same potential to become more compassionate person. Now, I think the mistake is, firstly, materialistic life, world, our existing education system, not talking about our inner value, only talks material value. Out of 7 billion, around 1 billion non-believer. So now we are trying not depend on religious belief, but our scientific findings and common experience, common sense. And that way, we are trying to make one drafting curriculum, like that. གཟའ་པ་སངས་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སི་ཏྲ་སི་བྷག་གཙུག་ལག་སློབ་ཁང་དུ་ཚན་རིག་པ་ཁག་ཅིག་དང་ལྷན་དུ་ལུས་སེམས་ཚན་རིག་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་མཛད་ཡོད་པ་རེད། བགྲོ་གླེང་གནང་ཡུལ་གཙུག་ལག་སློབ་ཁང་གི་ཚོགས་ཁང་ནང་དགེ་ལས་མི་གྲངས་140་ལྷག་ཙམ་ཞིག་བཅར་ཡོད་པ་དང་། དགེ་ལས་སློབ་ཕྲུག་1300་སྐོར་ཞིག་གིས་སློབ་གྲྭའི་འཛིན་ཁང་ནང་དུ་བརྙན་འཕྲིན་བརྒྱུད་ནས་མཇལ་ཡོད་པ་རེད། ཉིན་གཅིག་གི་བགྲོ་གླེང་ལྷན་ཚོགས་དེའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་ཁམས་རིག་པའི་སྐོར་དང་། ནད་པ་གསོ་བཅོས་ཀྱི་བརྒྱུད་རིམ་ལ་ལྟ་ཞིབ། གཞན་གྱི་ཚོར་བ་རྟོགས་རྒྱུ་དང་བྱམས་བརྩེ། དེ་བཞིན་དྲན་ཤེས་བཅས་བརྗོད་གཞི་ཁག་བཞིའི་ཐོག་ལ་ཚན་རིག་པ་ཁག་ཅིག་དང་ལྷན་དུ་ཚོགས་ཐེངས་བཞི་ཚོགས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་པོ་ལན་གྱི་ཝྲོ་ཛི་ལོབ་གྲོང་ཁྱེར་རུ་ཆིབས་བསྒྱུར་མཛད་ཀྱི་ཡོད་པ་རེད། ཉེ་ལམ་ཕྱི་ཚེས་16་གཟའ་པ་སངས་ཉིན་བོད་མིའི་ཆབ་སྲིད་བཙོན་པ་གངས་སྐྱེས་སྒྲུབ་པ་སྐྱབས་ལགས་གློད་གྲོལ་བྱུང་འདུག། གངས་སྐྱེས་སྒྲུབ་པ་སྐྱབས་ལགས་ཀྱིས་ཕྱི་ལོ་2008་ལོའི་བོད་ཀྱི་ཞི་རྒོལ་ཆེན་མོའི་སྐོར་ས་བྱི་ཁྲག་དྲི་དམར་པོ་ཟེར་བའི་དེབ་ཅིག་བྲིས་པ་དང་། དམར་རྒོལ་ཚོགས་པ་རྩ་འཛུགས་བྱས་པའི་ཉེས་དམིགས་འོག་ཕྱི་ལོ་2012་ལོ་ལ་བྲག་མགོ་ས་གནས་ནས་གློ་བུར་དུ་བཙན་ཁྲིད་བྱས་ཡོད་པ་རེད་འདུག། དེ་བཞིན་ཁོང་ལ་ཕྱི་ལོ་2013་ལོའི་ཟླ་བ་8་པའི་ཚེས་པ་1་ཉིན་ཉག་ཆུ་རྫོང་ཁྲིམས་ཁང་ནས་བོད་དོན་ལས་འགུལ་སྤེལ་མཁན་དང་དམར་ཆུང་ངོ་རྒོལ་ཚོགས་པ་ཞེས་པའི་ཚོགས་མི་ཡང་ཡིན་པའི་ཉེས་འཛུགས་བཀལ་ཏེ་བཙོན་འཇུག་བྱས་པ་དང་། ཉེ་ལམ་ཕྱི་ཚེས་16་ཉིན་གློད་གྲོལ་ཐོབ་ཡོད་པ་རེད་འདུག། རྩ་བའི་གངས་སྐྱེས་སྒྲུབ་པ་ལགས་ནི་བོད་མདོ་སྨད་མགོ་ལོག་དབལ་ཤུལ་གསེར་རྟའི་དགེ་ཕན་སྡེ་བ་ནས་ཡིན་པ་དང་། ཆུང་དུས་ནས་ས་གནས་རག་འགྲམ་སློབ་ཆུང་དང་གསེར་རྟ་སློབ་འབྲིང་ཁུལ་དར་མདོ་སློབ་ཆེན་སོགས་མཐར་ཕྱིན་ནས་གསེར་རྟ་དར་ཚང་དང་རྡོ་ཧོག་གཉན་ལུང་སོགས་སུ་སློབ་གྲྭའི་དགེ་རྒན་གྱི་བྱ་བའི་ཞོར་དུ་དཔེ་དེབ་རྩོམ་འབྲི་ཡང་གནང་གི་ཡོད་པ་རེད་འདུག། ཡང་ཚེས་པ་16་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་བོད་ཀྱི་སྨན་རྩིས་ཁང་གི་ནང་པའི་ཚན་རིག་དང་ལྟ་གྲུབ། ནང་དོན་རིག་པ་ནས་གསུངས་པའི་སེམས་ཁམས་འཕྲོད་བསྟེན་སྐོར་ལ་འཆད་ཁྲིད་ལས་རིམ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། བཀའ་བློན་མཆོག་གིས་བོད་ཀྱི་སྨན་རྩིས་ཁང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ནང་པའི་ལྟ་གྲུབ་དང་། སེམས་ཁམས་རིག་པའི་སྐོར་གྱི་ཟབ་ཁྲིད་གོ་སྒྲིག་གནང་བར་བསྔགས་བརྗོད་དང་འབྲེལ། བོད་མི་ཚོ་ལ་འཛམ་གླིང་འདིའི་ཐོག་ལ་ངོམ་ཆོག་པ་དེ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ཁོ་ན་ཡིན་པ་དང་། དེའི་དོན་ཡག་པོ་ཞིག་རྟོགས་ཐུབ་པ་ལ་ང་ཚོས་སྐད་ཡིག་དེ་ངེས་པར་དུ་ཤེས་དགོས་པ་ཞིག་ཡིན་པ་དང་། ནང་པའི་གཞུང་ཆེན་ཁག་གི་གོ་དོན་ཡག་པོ་ཞིག་རྟོགས་ཐུབ་པ་ལ་རིགས་ལམ་ངེས་པར་དུ་སློབ་སྦྱོང་བྱེད་དགོས་པ་སོགས་ཀྱི་གསུང་བཤད་གནང་འདུག། མཛད་སྒོའི་ཐོག་སྨན་རྩིས་ཁང་གི་འགན་འཛིན་གྱིས་ལས་རིམ་གྱི་དམིགས་ཡུལ་སོགས་ངོ་སྤྲོད་གནང་བ་དང་། དེ་རྗེས་ཐེངས་འདིའི་ལས་རིམ་སློབ་ཁྲིད་གནང་མཁན་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ནང་པའི་རིགས་ལམ་དང་ལྟ་གྲུབ། ཚན་རིག་གསུམ་གྱི་བརྗོད་དོན་སྙིང་བསྡུས་གསུངས་གནང་འདུག། དེ་རིང་སྔ་དྲོ་གནས་ཆུང་སྒྲ་དབྱངས་གླིང་དུ་བཀའ་དྲུང་ཡིག་ཚང་ནས་རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩལ་ཆེན་པོར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དང་འབྲེལ་སྤྱན་འདྲེན་ཞུས་ཡོད་པ་རེད། དབུས་ལས་ཁུངས་ཁག་གི་དྲུང་ཆེ་འགན་འཛིན་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་བཅར་ཡོད་པ་རེད། ཡང་ཉེ་ལམ་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཚོགས་ཁང་དུ། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་རྩོམ་པ་པོ་རིན་རྡོ་སེང་གེ་ལགས་ཀྱིས་བརྩམས་པའི་གཞི་རིམ་བར་མའི་སློབ་ཕྲུག་གི་གནས་ཚད་དང་འཚམ་པའི་གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཞེས་པའི་དེབ་ཕྲེང་10་དབུ་འབྱེད་དང་། དེ་བཞིན་དྲ་ཐོག་ནས་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་འཛིན་རིམ་གསུམ་པ་ནས་ལྔ་པ་བར་གྱི་སློབ་དེབ་བཅས་དེབ་ཁག་གཉིས་དབུ་འབྱེད་གནང་ཡོད་པ་རེད། དེབ་དབུ་འབྱེད་ཀྱི་མཛད་སྒོ་དེའི་ཐོག་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས། ཤེས་རིག་ལས་ཁུངས་ཀྱི་ཚན་པ་ཁག་གི་འགན་འཛིན་དང་རྡ་ཤོད་བོད་ཁྱིམ་གྱི་སློབ་སྤྱི་དང་དགེ་ཆེ། ཀིརྟི་བྱེས་པ་གྲྭ་ཚང་གི་མཁན་པོ་དང་དགེ་འདུན་པ་ཁག་ཅིག་དེ་བཞིན་རྡ་ཤོད་བོད་ཁྱིམ་དང་དཔེ་སྟོན་སློབ་གྲྭའི་སློབ་ཕྲུག་བཅས་ལྷན་འཛོམས་གནང་བ་དང་། སྐབས་དེར་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་ལས་རིམ་ངོ་སྤྲོད་ཀྱི་གསུང་བཤད་དང་། རྩོམ་པ་པོ་རིན་རྡོ་སེང་གེ་ལགས་ཀྱིས་གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཞེས་པའི་དེབ་ཕྲེང་ཁག་ངོ་སྤྲོད་གནང་ཡོད་པ་རེད། དཔེ་དེབ་དེ་དག་ཤེས་རིག་ལས་ཁུངས་ནས་པར་སྐྲུན་ཞུས་ཡོད་པ་རེད་འདུག། ཤེས་རིག་བཀའ་བློན་མཆོག་གིས་རྩོམ་པ་པོ་རིན་རྡོ་སེང་གེ་ལགས་ཀྱིས་འཛིན་རིམ་བདུན་པ་ཡན་གྱི་སློབ་ཕྲུག་ཆེད་དུ་དེབ་ཕྲེང་10་དེབ་གཅིག་ལ་བཏོན་གནང་བ་དེ་ལས་ཀའི་ཐོག་ནས་ཧ་ཅང་འབོར་ཆེན་པོ་ཡིན་པ་དང་། ལས་དོན་འདི་བཞིན་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་པ་དང་། དེ་བཞིན་བོད་ཡིག་ཡར་རྒྱས་ཡོང་ཆེད་སོགས་ཀྱི་ཆེད་དུ་ཡིན་ཅེས་གསུངས་ཏེ་བསྔགས་བརྗོད་གནང་ཡོད་པ་རེད། ཀློག་དེབ་དང་སྒྲུང་དེབ་དེ་འདྲ་མང་པོ་ཞིག་མེད་ན། དགོས་རེད་ཟེར་བྱས་ལབ་པ་གཅིག་གིས་ཕན་གྱི་མི་འདུག། ཆ་རྐྱེན་བསྐྲུན་དགོས་འདུག་བ། ཆ་རྐྱེན་དེ་ཚོ་སྤྲད་དཀའ་ལས་ཁག་ཤོས་འདྲ་བོ་ཅིག་རེད་ཤག། ག་རེ་ཟེར་ན་དངུལ་ཡོད་པ་ཡིན་ན་ཡང་བྲིས་མཁན་མི་དགོས་ཀྱི་འདུག། བྲིས་མཁན་དེའི་གས་སྤུ་གུའི་བློ་དང་འཚམ་པ། སྤུ་གུ་གི་ཤེས་ཚད་དང་འཚམ་པ། དེ་འདྲས་ཀྱི་ཨ་ནི་སྤུ་གུའི་དབྱིངས་སླེབས་ཡ་དེ་འདྲས་བྲིས་ཐུབ་དགོས་ཀྱི་འདུག་མ་གཏོགས་ཡང་གཅིག་གི་ཚིག་མཐོན་པོ་ཞེ་པོ་དེ་འདྲ་བེད་སྤྱོད་བཏང་ནས་བྲིས་པ་ཡིན་ན་ཡང་གཅིག་ཕན་གྱི་མི་འདུག། དེ་འདྲས་ཀྱི་ཆེད་མངགས་ཀྱི་དེ་ཚོ་གསོ་སྐྱོང་བྱས་བྱས་ཨ་ནི་ད་ང་ཚོས་ཟབ་སྦྱོང་མང་པོ་ཕུལ་བ་དེ་འདྲའི་རྒན་ལགས་དགེ་རྒན་ནང་རེད། བྱིས་སྒྲུང་རྩོམ་མཁན་དེ་འདྲ་མང་པོ་ཅིག་ད་ལྟ་གྲ་སྒྲིག་བྱས་བཞག་ཡོད་རེད། བྱས་ཙང་དེ་འདྲས་ཀྱི་ནང་ནས་བྱིས་སྒྲུང་40་ཐམ་པ་ཅིག་མགྱོགས་པོ་ཐོན་ཡ་ཡིན། དེའི་སྒང་ལ་ཡ་ད་བསྒྱུར་བཞག་པ། བསྒྱུར་དེ་ཡང་བསྒྱུར་དེ་ནང་བཞིན་རེད། བསྒྱུར་བཞག་པའི་དེབ་15་ཙམ་ཅིག་ད་སང་གནངས་མགྱོགས་པོ་ཐོན་ཡོང་གི་རེད། ད་དེའི་འཛིན་རིམ་གསུམ་པ་ལྔ་པ་མན་ཆོད་ཟེར་ན་འགྲིག་གི་འདུག། ད་ད་ལྟ་དེ་དྲུག་པ་ཡན་ཆོད་རེད་བ། དེ་ད་ང་ཚོ་དྲུག་པ་ཡན་ཆོད་དེ་ལ་ཡ་སྔོན་ལ་ཡ་འཆར་གཞི་ལྡན་པའི་ཐོག་ནས་ཤུགས་ཆེན་པོ་བྱེད་ཐུབ་ཡོད་མ་རེད། ད་ད་རེས་ད་ལྟ་རྩོམ་པ་པོ་རིན་རྡོ་སེང་གེ་ལགས་ཀྱིས་མར་བརྩམས་བཞག་པའི་དེབ་10་དེ་ནས་འགོ་བཙུགས་བྱས། ད་ད་འདོད་ཡིན་པ་ཡིན་ན་ཡང་མུ་མཐུད་བྱས་བརྩམས་རོགས་གནང་ཟེར་བྱས་འབོད་སྐུལ་ཞུ་གི་ཡིན་ལ། ཨ་ནི་དེ་ནང་བཞིན་གྱི་གཞན་པའི་གི་དེ་འདྲས་ཀྱི་ད་ཅིག་སྒྲུང་དེབ་བརྩམས་པ་ལ་སོགས་རོགས་དེ་འདྲ་བྱུང་བ་ཡིན་ན་ཤེས་རིག་ལས་ཁུངས་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་པར་སྐྲུན་ཞུ་ཡས་ལ་ཡང་འབད་བརྩོན་ཞུ་གི་ཡིན། ད་འདི་ང་ཚོའི་ཆ་ནས་རེད་བ། སྒྲིག་འཛུགས་ཀྱི་ཆ་ནས་སློབ་གྲྭའི་ནང་ལ་ཡང་སྤུ་གུ་ཚོ་ལ་བོད་པའི་སྐད་ཡིག་འདི་ཡག་པོ་ཞིག་མར་སློབ་སྦྱོང་སྤྲོད་ཐུབ་ཡས་ཀྱི་ཆེད་དུ་ད་ཆ་རྐྱེན་བསྐྲུན་ཡས་དེ་རེད། དེ་ང་ཚོའི་ལས་འགན་རེད། མཁྱེན་སོང་ཨ། བྱས་དུས་སྤུ་གུ་ཁྱེད་རང་ཚོའི་ལས་འགན་འདི་དེ་ཚོ་ཀློག་དེ་ཚོ་དོ་སྣང་བྱས། དེ་འདྲ་ནང་ནས་སྦྱང་ཡས་ག་རེ་གཏོང་། ད་དེ་ཚོ་འདྲ་མར་ཡག་པོ་བྱེད་ཀྱི་སོ་སོ་རྒྱུད་ལ་འཇགས་པ་བྱས་ཏེ་དེ་ཁྱེད་རང་ཚོའི་ལས་འགན་རེད་ད། ཡང་ཕྱི་ཚེས་16་ཉིན་སུད་སི་དང་ལེག་ཊེན་སི་ཊན་བོད་རིགས་ཚོགས་པ་དང་རྒྱལ་སྤྱི་བོད་དོན་ལས་འགུལ་ཁང་། སྐུ་ཚབ་དོན་གཅོད་ལས་ཁུངས། འཛམ་གླིང་ཡུ་གུར་མཐུན་ཚོགས། ཡུ་རོབ་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་བཅས་མཉམ་འབྲེལ་གྱི་སྒོ་ནས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་རེད། གོམ་བགྲོད་ལས་འགུལ་འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་33་པ་འགྲོ་བཞིན་པ་དང་བསྟུན། རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་འོག་བོད་དང་ཤར་ཏུར་ཀི་སི་ཐན་གཉིས་ཀྱི་ནང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དེ་གསལ་སྟོན་ཞུ་ཆེད་དུ་ཡིན་པ་རེད། ལས་འགུལ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་གནང་ཡོད་པ་རེད་འདུག་ལས་འགུལ་དེའི་ཐོག་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་མཆོག་གི་སྐུ་ཚབ་དང་། བོད་མི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་། འཛམ་གླིང་ཡུ་གུར་མཐུན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ར་བི་ཡ་ཁ་དིར་ལགས། ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས། སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས། ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་། སུད་སི་ལེག་ཊེན་སི་ཊེན་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས། རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་འཇར་མ་ནི་ཡན་ལག་ནས་སྐུ་ཞབས་ཀའི་མིའུ་ལར་ལགས། དེ་བཞིན་སུད་བོད་མཛའ་འབྲེལ་ཚོགས་པ་ནས་སྐུ་ཚབ་སོགས་མི་སྣ་མང་དག་ཞིག་དང་། ལྷག་པར་བོད་དོན་རྒྱབ་སྐྱོར་བ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་དང་ཁོར་ཡུག་བློན་ཆེན་གནང་མྱོང་མཁན་སྐུ་ཞབས་མར་ཏིན་བུར་སིག་མཆོག་སོགས་ཀྱིས་ལས་འགུལ་དེའི་ཐོག་ལ་གསུང་བཤད་གནང་འདུག་དེ་ཉིན་མགྲོན་གྱི་གཙོ་བོར་སུད་སི་གྲོས་ཚོགས་འཐུས་མི་ལྕམ་སྐུ་ལི་ས་མེ་ཛོན་ལགས་ཕེབས་གནང་སྟེ་གསུང་བཤད་གནང་ཡོད་པ་རེད། གསུང་བཤད་གནང་མཁན་མི་སྣ་ཚང་མས་བོད་དང་ཡུ་གུར་གཉིས་ཀྱི་གནས་སྟངས་ལ་ཐུགས་འཚབ་བཏོན་པ་དང་། ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ཁོར་ཡུག་གནས་སྟངས་ལ་ཐུགས་འཚབ་བཏོན་གནང་འདུག་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་སྐུ་ཞབས་ཀའི་མིའུ་ལར་ལགས་ཀྱིས་ཉེ་ཆར་མཇུག་སྒྲིལ་བའི་རྒྱལ་སྤྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པའི་གཏམ་བཤད་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་ཨ་རིའི་གློག་བརྙན་འཁྲབ་མཁན་སྐུ་ཞབས་རི་ཆར་གྷེར་ལགས་སོགས་ཀྱིས་གསུང་འཕྲིན་སྒྲོག་སྦྱང་གནང་འདུག་དེ་ཉིན་ལས་འགུལ་ཐོག་ལ་སུད་སི་དང་ཧྥ་རན་སི། འཇར་མ་ནི། སི་པེན། ཨི་ཊ་ལི། ཨོ་སི་ཀྲི་ཡ། དབྱིན་ཡུལ། ནེ་དར་ལེན་སོགས་ཡོ་རོབ་ས་ཁུལ་ནས་བོད་མི་དང་ཡུ་གུར་མི་རིགས་ཁྱོན་མི་གྲངས་1500་ཙམ་མཉམ་ཞུགས་གནང་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱིས་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་ཁག་ཅིག་ལ་དོན་ཁང་ཐོག་མ་བཙུགས་སྟངས་དང་དོན་ཁང་གི་ལས་འགན། མ་འོངས་ལས་དོན་གནང་ཕྱོགས། བྱང་ཨ་རིའི་བོད་མི་ཚོའི་གནས་སྟངས་སོགས་ངོ་སྤྲོད་གནང་འདུག་བོད་ཀྱི་ཐེབས་རྩའི་རྒྱུན་ལས་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་ཁོང་རྣམ་པ་དང་མཉམ་དུ་དོན་ཁང་དུ་ཕེབས་ཏེ་ཚོང་ལས་སྡེ་ཚོགས་ཀྱི་གལ་ཆེའི་རང་བཞིན་སོགས་ངོ་སྤྲོད་གནང་བ་དང་། དོན་ཁང་ནས་མ་འོངས་པར་བོད་མིའི་ཚོང་ལས་སྡེ་ཚོགས་ལ་གང་ཅིའི་ཐད་རོགས་རམ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག་ཐེངས་འདིར་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་ཚོ་ཨ་རིར་ཕེབས་དོན་གཙོ་བོ་དེ་ཨ་མི་རི་ཀའི་ཚོང་འབྲེལ་སྡེ་ཚན་དང་འབྲེལ་བ་མཐུད་ཐབས་ཀྱིས་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ནུས་པ་གོང་མཐོར་གཏོང་ཐབས་ཆེད་དུ་ཡིན་པ་རེད། འདི་མཚམས་ནས་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia། ཤིས་ཙང་ཀྲི་ཡི་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་7་པའི་ཚེས་19་དང་སྤྱི་ཟླ་9་པའི་ཚེས་20་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་ཐ་སྐར་འབྱུང་འཕྲོད་མེ་རླུང་འབྱུང་འཕྲོད་བཟང་པོ་ཡོད་པ་མ་ཟད། འགྲུབ་སྦྱོར་ཡང་མཁས་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་རབ་ཏུ་བྱུང་བ་དང་དབང་བསྐུར་བ། ལྷ་གསོལ་དང་རླུང་རྟའི་དར་ལྕོག་བཙུགས་པ། མེ་བཙའ་རྒྱག་པ། སྦྱིན་སྲེག་བྱེད་པ། མི་མང་པོ་འདུ་འཛོམས་བྱས་ནས་ཐུགས་སྤྲོ་གཏོང་བ། ཞིང་ལས་ས་བོན་འདེབས་པ། ཆང་སའི་རྟེན་འབྲེལ་བྱེད་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པའི་རྨང་གཞི་འདིང་བ། ཁང་པ་གསར་དུ་སྤོ་བ། ཁང་པ་གསར་པ་སྒོ་འབྱེད་བྱེད་པ་སོགས་ལས་དོན་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། འོན་ཀྱང་གཤིན་གྱི་གནམ་སྒོ་གཤིན་པོའི་ཆེད་དགེ་ལས་སྤྲང་པོར་སྦྱིན་པ་བཏང་བ་དང་མཆོད་རྟེན་ལ་སྐུ་དཀར་བཟོ་བ་སོགས་གནང་རྒྱུ་མེད། བོད་ནང་བྱ་ལོང་ལྷོར་འགྲོ། སྟོན་སྔ་འགྱུར་སྟོན་ཚེས་4། བོད་ཟླ་7་པའི་ཚེས་20་དང་སྤྱི་ཟླ་9་པའི་ཚེས་21་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་དགྲ་གཉེན་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ངན་པ་མ་ཟད་སྤྱིའི་གནམ་སྒོ་ཁེལ་བས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་གསར་པར་སྒོ་འབྱེད་བྱེད་པ། ཁང་པ་ཉོ་ཚོང་བྱེད་པ། ཁང་པ་གསར་པར་སྤོ་བ་སོགས་གནང་རྒྱུ་མེད། ལྷག་པར་དུ་གཟའི་གནམ་གྱིས་ཁེལ་བའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུར་ངན་པ་ཡིན་པས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། བོད་ནང་ཀོང་གསུམ་པ་འགྲོ། དམར་པོ་རང་མདོག་སླེབས། ཐུགས་རྗེ་ཆེ།